ཕྱུག་བདག་ཟེར་ན་དངུལ་ཡོད་པ་གཅིག་པོ་གི་ཕྱུག་བདག་ཟེར་གི་མི་འདུག་ག། ཁོ་ན་ཚོ་ཝེ། དེ་མཁྱེན་པ་གནང་ཤོག་ཨ། དངུལ་ཡོད་པ་གཅིག་པོ་ཕྱུག་བདག་ཟེར་མི། ཕྱུག་བདག་ཟེར་ན་ག་རེ་རེད། སོ་སོའི་ལུས་པོ་ལ་བདེ་སྲུང་ཐུབ་མཁན་དེ་ཕྱུག་བདག་རེད་གསུངས། ངས་དཔེ་ཅིག་ཞུས། དཔེ་ཅིག་ཞུས་ན་མང་ཚོགས་ཚོ་གོ་བདེ་པོ་ཞེ་པོ་ཡོད་རེད། སྔོན་མ། ཨ་ནི་ལུང་པ་གཅིག་ལ་ཕྱུག་བདག་ཡོད་འདུག་ག། ཁོང་ལ་སྒོར་མོ་ག་ཚོད་ཡོད་རེད་ཟེར་ན་རྦད་དེ་སྒོར་མོ་དུང་ཕྱུར་མང་པོ་ཡོད་རེད། འོག་ལ་ལས་ཀ་བྱེད་མཁན་མི་སྟོང་ཕྲག་ཁ་ཤས་འདུག་ག། ཡིན་ན་ཡང་ཁོ་རང་གི་རྒྱུན་ལྡན་གྱི་འཚོ་བའི་ཁྲོད་དུ་ཅིག་འཚོ་བའི་གོམས་གཤིས་ག་འདྲ་མེད་པ། རྒྱུན་ལྡན་གྱི་འཚོ་བའི་ཁྲོད་དུ་ཟས་སྤྱོད་སྤང་བླང་དང་གཙང་སྦྲ་འཕྲོད་བསྟེན་དེ་ཚོ་ཡག་པོ་མ་བྱས་པའི་དབང་གིས་ཨ་ནི་ཁོ་རང་དགུང་ལོ་40་ཙམ་ཕེབས་དུས་ཙམ་པ་ཨ་ཁུའི་རྩ་ལ་ཕེབས་པ་རེད་ད། ཨ་ཁུའི་རྩ་ལ་ཕེབས་ཚུལ་ཡང་ནུ་བ་ཐོག་མོའི་ལབ་མོ་ཝེ། གྲོངས་འདུག་ག། ཁོ་རང་དགོངས་པ་རྫོགས་འདུག་ག། ད་ཁོང་དགོངས་པ་རྫོགས་དུས་ཙམ་པ་ཁོ་རང་གི་དཔལ་འབྱོར་དེ་གས་སུ་ལ་བདག་གི་འདུག་གས་ཟེར་ན། ཁོ་རང་གི་དཔལ་འབྱོར་དེ་གས་ཚང་མ་ལོ་ཁོ་རང་གི་ཨ་ཅེ་དེ་ལ་བདག་གི་འདུག། བཟའ་ཟླ་དེ་ལ། ཨ་ཅེ་དེ་ལ་བདག་དུས་ཙམ་པ་ཨ་ཅེ་དེས་ལོ་གཅིག་ཉལ་ཉལ་བྱེད་ཀྱི་ད། ལོ་གཅིག་ཉལ་ཉལ་གང་མིན་ཚད་ཡག་པོ་རེད་བ་མི། ལོ་གཅིག་ཉལ་ཉལ་བྱས་པའི་རྗེས་ལ། ཨ་ནི་སྔོན་མ་སྦྱིན་བདག་དེའི་གི་རླངས་འཁོར་བཏང་མཁན་གྱི་ཁ་ལོ་ཡི་འདུག་ག། དེ་དང་སྦྱིན་བདག་གཉིས། སྦྱིན་བདག་གི་ཨ་ཅེ་གཉིས་ཆང་ས་བརྒྱབ་ཟིན། དེ་བྱེད་དུས་ཙམ་པ་དངུལ་གང་པོ་སུ་ལ་རག་པ་རེད་པས། སྦྱིན་བདག་དེའི་དངུལ་གང་པོ་སྦྱིན་བདག་དེའི་གི་རླངས་འཁོར་བཏང་མཁན་གྱི་ཁ་ལོ་བ་དེ་དང་སྦྱིན་བདག་གི་ཨ་ཅེ་གཉིས་ལ་ཐར་བ་རེད་ད། དེ་བྱེད་དུས་ཙམ་པ་རླངས་འཁོར་བཏང་མཁན་གྱི་ཁ་ལོ་བ་དེས་བཀའ་མོལ་དེ་གསུངས་འདུག་ག། བཀའ་མོལ་ཅིག་གསུངས་ཤག། བཀའ་མོལ་ག་འདྲས་གསུངས་ཤག། བཀའ་མོལ་དེ་འདྲས་གསུངས་ཤག། ང་རང་ཚོ་རང་གཞན་རོགས་གསུམ་ཚང་མ་ལོག་གི་དགོངས་པ་བཞེས་དགོས་ཡ་རེད་ཤག། བསམ་བློ་བཏང་དགོས་ཡ་རེད་ཤག། རླངས་འཁོར་བཏང་མཁན་ཁ་ལོ་བ་དེ་ག་འདྲས་གསུངས་འདུག། དེ་འདྲས་གསུངས་ཤག། སྔོན་མ་ངའི་བསམ་པ་ང་སྦྱིན་བདག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་བསམ་བྱུང་། ད་བྱེད་དུས་བསམ་པ་སྦྱིན་བདག་གིས་ངའི་ཆེད་དུ་ལས་ཀ་བྱས་ཤག། དངུལ་གང་པོ་སུ་ལ་ཐར་བ་རེད་པས། དངུལ་གང་པོ་མི་རླངས་འཁོར་བཏང་མཁན་ཁ་ལོ་བར་ཐར། དངུལ་ཐར་བ་མ་ཚད་ཨ་ཅེ་ཡང་ཐར་བ་འདུག་ཟེར་ད། བྱས་ཙང་། ང་རང་ཚོ་ལ་རེ་བ་གཅིག་གི་སོ་སོའི་གི་བདེ་ཐང་ཟེར་མཁན་དེ་མེད་པ་ཡིན་ན་ཨ་ནི་མི་འདུག་ག། ཨོའི་མུ་མཐུད་ཀྱི་བདག་པོ་རྒྱབ་ཀྱི་བོ་གང་གོ། ས་སྐྱོགས་དང་ཡོངས་རྫོགས། ཨོ་དེ་གསུང་དུས་ང་ཚོ་གང་ཡིན་ཟེར་ན། ཧ་ཅང་གི་གལ་ཆེན་པོ། བདེ་ཐང་ཟེར་མཁན་དེ་གལ་ཆེན་པོ་རེད་དོ། དེ་གསུང་དུས་ང་ཚོ་ཟས་སྤྱོད་སྤང་བླང་། ཆབ་ཁོལ་ཆུ་ཡའི་གོམས་གཤིས་འཇགས་པ་བྱེད་ཡ་དང་། ང་རང་ཚོ་བོད་ལ་གང་ཡིན་ཟེར་ན་ཉུང་བ་གསུམ་དང་བདེ་ཐང་གསུམ་དེ་སྐད་མཁྱེན་དགོས་ཀྱི་འདུག། 抖音。